ད་འདི་གཏོང་ལེན་སྙིང་པོ་སྤེལ་མར་སྦྱངས་ཟེར་ཞིག་ད་འདི་ཡག་པོ་ཞེ་པོ་ཅིག་ད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཚོགས་བསགས་པ་ཡིན་ཚོགས་བསགས་པ་ཡིན་ཞེས་ལབ་ཡོད་དེ་དོ། ང་ཚོས་དོ་ཐེག་ཆེན་གསོ་སྦྱོང་གི་གསུང་ལས་གླེང་གི་ཡོད་རེད། ད་ག་ནང་བཞིན་གྱི་ཚེས་བཟང་ཐོག་དཀར་ཟས་ཟ་གི་ཡོད་རེད། ཤ་མ་ཟས་པ་ཟ་འདྲ་དེ་ཆང་མ་འཐུང་པ་དང་སྒོག་པ་དང་བཙོང་ལ་སོགས་པ་དེ་འདྲ་མ་ཟས་པ། ཨ་ནི་ང་ཚོ་ཚེས་བཟང་དང་འདྲ་ཁ་ཐུག་ལ་ཡ་ཚེ་ཐར་བཏང་སྡོད་ཡག་སུ་དང་། དེ་འདྲས་ཀྱི་དགེ་བ་བསགས་ཡག་དང་ཚོགས་བསགས་སྒྲིབ་སྦྱོང་ཡིན་ཞེས་བྱས་ང་ཚོ་ལས་ཀ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད་ལ། དངོས་གནས་ཀྱི་ཚོགས་བསགས་སྒྲིབ་སྦྱོང་གི་ནང་ནས་ཨང་ཀི་དང་པོ་གཅིག་ཚོགས་བསགས་ཡག་གི་ནང་ནས་ད་འདི་ལས་རླབས་ཆེ་མེད་པ་ལྟ་བུ་ཅིག་དང་། འདི་ལས་ཕུལ་ཆགས་དང་ཤུགས་ཆགས་མེད་པ་ལྟ་བུ་ཅིག་ག་རེ་ཆགས་འདུག་ཟེར་ན། གཏོང་ལེན་གཉིས་པོ་དེ་དགོས་རེད་གསུངས་པ་རེད་ད། གཏོང་བ་དང་ལེན་པ་ཟེར་ཅིག་ད་དེ་གཉིས་གཉིས་དགོངས་དགོས་ཀྱི་ཡོད་རེད། གཏོང་བ་དང་ལེན་པ་ཟེར་ཡག་དེ་ང་ཚོ་ཧོ་སི་པ་བཤད་འདོད་དང་གཏོང་ཟེར་དུས་འདུག་སོ་སོའི་དགེ་རྩ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཐམས་ཅད་ལོག་གང་ག་ཕར་བཏང་ཡག་དེ་བྱས། ལེན་ཟེར་དུས་སེམས་ཅན་ཐམས་ཅད་ལོག་གི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་གང་ངའི་རྒྱུད་ལ་ཚུར་སྨིན་པར་ཤོག་ཟེར་ནས་དེ་འདྲའི་གི་སྨོན་ལམ་བརྒྱབ་བྱས་དེ་འདྲའི་ཚུར་ལེན་ཡག་གི་བསམ་བློ་བྱེད་ཀྱི་འདུག་ཡག་རེད། གཏོང་ལེན་གཏོང་ལེན་ཟེར་ཞིང་། ད་འདི་ལས་ལྷག་ག་ད་ང་ཚོ་རྩ་བ་ཉིད་ནས་གྲངས་ཀ་ཡོད་མ་རེད་ད། ང་ཚོ་བྱས་ཙང་ཁ་སང་ཁ་ཉིན་ང་ཚོ་ཞུས་ཡིན་པ། ཁྱིམ་ཚང་ནང་ལ་ནད་པ་ཡོད་རེད། ཁྱིམ་ཚང་ནང་ལ་རྒན་གོག་ཡོད་རེད། ཁྱིམ་ཚང་ནང་ལ་དབང་པོ་མ་ཚང་མཁན་དེ་འདྲ་ཡོད་རེད། དབང་པོ་སྐྱོན་ཅན་དེ་འདྲ་ཡོད་རེད། དེ་ཚོ་དངོས་གནས་བྱས་ན་ཚོགས་བསགས་ཡག་དང་སྒྲིབ་པ་སྦྱོང་ཡག་འགོ་ཨང་ཀི་དང་པོ་དེ་ད་དེ་ཚོ་ཆགས་བསྡད་ཀྱི་རེད། དངོས་གནས་གཅིག་འདི་ལ་ཞིབ་ཕྲ་ཡག་པོ་ཅིག་རྒྱུ་འདི་ལ་ལྟ་སྟངས་ཡག་པོ་ཅིག་བལྟས་བྱས་འགྲོ་མཁན་ཡིན་ན། ད་ང་ཚོ་ཚོགས་བསགས་ཡག་ཅིག་ན་འདི་ལས་ལྷག་ག་གེ་ཅིག་མི་འདུག་ག་ད་ང་ཚོ་འདི་ཚུགས་སུ་དེ་བཞག་ཐོས་བྱུང་གི་སུ་འདྲ་བྱས། ཀ་རུ་ཀ་རུ་ཅིག་སྐྱོང་སྟངས་ཡག་པོ་བྱས་མ་བྱས་པས་བྱས། ལྟ་སྐྱོང་ཡག་པོ་མ་བྱུང་བ་བྱས། ད་ཚོགས་བསགས་པ་ཟེར་དུས་ཡིན་གཅིག་མིན་གཅིག་གི་སྐུ་བཞེངས་ཡག་སུ་འདྲ་ད། ཡིན་གཅིག་མིན་གཅིག་གི་ཁ་ནས་ཅིག་བསགས་སྡོད་ཡག་སུ་འདྲ་ད། ཡིན་གཅིག་མིན་གཅིག་གི་དོ་བ་འདི་ཚ་ཚ་སྤར་སྡོད་ཡག་སུ་འདྲ། དེ་འདྲས་ཅིག་ཡིན་ན་ཚོགས་བསགས་པས་སུ་སྒྲིབ་པ་སྦྱོང་བས་སུ་བརྩི་གི་འདུག་ག་དེ་དེའི་ཚུ་ནོར་བ་ད། ཇི་ལྟར་ནས་སྐུ་བཞེངས་དང་ཅོག་ཉོག་སྐོར་བསགས་ཚུ་ཚོགས་བསགས་མ་རེད་དེ་ཟེར་གི་མེད་དེ། དེ་དང་ཚུར་ཕྱོགས་དུ་བསྡུར་བ་ཡིན་ན་ཚུར་ཕྱོགས་དུ་ཞེ་པོ་ཅིག་གི་སངས་མི་རྒྱ་བ་ཆགས་འགྲོ་གི་འདུག་ག་ད་དེ་ནི་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ཨང་ཀི་དང་པོ་དེ་ག་རེ་ཟེར་ན་གཏོང་ལེན་གཏོང་ལེན་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་རེད། ད་ང་ཚོ་འདི་གཏོང་དང་ལེན་པ་ཟེར་ཞིག་རེད་བ། གཏོང་དང་ལེན་པ་ཟེར་ཞིག་ད་ག་སེ་ཅིག་ཁ་ཁྱད་ཅིག་ཅིག་གི་ཐོག་ནས་ད་གཏོང་ཟེར་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། སོ་སོའི་ཡུལ་དེ་མགྱོགས་ཀྱི་ཅིག་ལུས་རེད། ལོངས་སྤྱོད་རེད། ཕུན་སུམ་ཚོགས་པ་ག་འདྲས་བྱས་ནས་འདི་སེམས་ཅན་ཐམས་ཅད་ལ་ཕར་གཏང་རྒྱུ་དེ་རེད། ལེན་པ་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ནད་ན་ཚས་མཚོན་པའི་དཀའ་ངལ་ཐམས་ཅད་ལ་གང་ག་ཚུར་ལེན་ཡག་དེ་རེད། དེ་ལ་ལེན་པ་ཟེར་གྱི་རེད་བྱས་ནས་ཁ་ཙམ་ཚིག་ཙམ་གཅིག་གི་ཐོག་ནས་ཕྱིན་པ་ཡིན་ན་དེ་རེད་བ། གོ་བ་བླངས་བྱས་ནས་དེ་རེད། ད་ཡིན་ན་ལས་གཏོང་བ་དང་ལེན་པ་ཕྱིན་ལ་ཡོང་དུས་ཨ་ལས་སྔོན་ལ་གཏོང་བ་བསམ་བློ་བཏང་པར་ཕྱིན་པ་ལ་ཡང་ང་ཚོ་ག་རེ་བཤད་བསྡད་ཀྱི་རེད་ཟེར་ན་ཡོང་དུས་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་ཟེར་ལབ། འདི་ང་ཚོ་གོ་ཡག་པོ་ཞིག་ལེན་ཤོག་ཨ། སྙིང་རྗེའི་དམིགས་པ་རྩལ་འདོན་བྱས་བྱས་གཏོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་སེ་གཏོང་ཡིན་གཏོང་ཡིན་ཟེར་ལབ་བཤད་པའི་ཕན་ཐོགས་ཡོད་མ་རེད། ཇི་ལྟར་ནས་ང་ཚོ་ནུབ་གཡས་གཡོན་ན་བསམ་བློ་བཏང་བྱས་དེ་བྱེད་དུས་ཁོ་ཅིག་ད་ག་སེ་ཅིག་ལྟད་མོ་འཁྲབ་སྟོན་ཉན་གི་སུ་རེད། ཕར་བཏང་ཚུར་ལེན་ཕར་བཏང་ཚུར་ལེན་ཟེར་དུས་རྩེད་མོ་རྩེ་སྟོན་ཉན་གི་སུ་ཞིག་འདུག་ག་དེ་རེད་ཟེར་གི་ཡོད་མ་རེད་ད། ད་ཨ་ལས་སྔོན་ལ་ཡང་སྙིང་རྗེ་ཆེན་པོ་ཅིག་ཡིན་ཟེར་ད་སྙིང་རྗེ་གང་སྐྱེ་གི་བསམ་བཏང་རེད། ད་དེ་ཡོང་བར་བྱེད་པ་ཨ་ལས་ང་ཚོ་འདྲ་ཞིག་འདུག་ད། ད་གིན་གྱི་དེའི་བསམ་བློ་འདི་གའི་ཆ་ཚང་ཕར་ཚང་ཚར་སོང་། ད་དེ་ནས་ཡང་ཞིག་ལངས། དོ་ཡིན་གཅིག་དོ་ཁ་གསོ་རྒྱག་དགོས་སོ། མཆོད་མེ་ཕར་ཚུར་གཅིག་དུང་བསང་རྒྱག་དགོས་དང་འདྲ་འདུག་ནི་དེ་ཡང་ཞིག་བརྒྱབ། དེ་ནས་མཆོད་མེ་སྟོན་པའི་སྤར་དགོས་འདྲ་དང་དེ་འདྲ་འདུག་ནི་དེ་ཡང་སྤར། མེ་ཏོག་སོ་དང་སྤོས་སོ་ནི་ཕུལ་དགོས་འདི་ཕུལ། ཨ་ནི་ཡང་གློ་རྒྱག་ཉིན་དེ་འདྲ་དེ་ནས་ཡིན་ནི་ཡིན་གཅིག་མིན་གཅིག་གི་སྤོས་ཕུལ་དགོས་ཅང་ཡོང་མ་རེད། སྤོས་ཅིག་ཕུལ་སྤོས་དོ་ཚུགས་ཚུགས་ཡག་བཟོས། དེའི་དཀྱིལ་དེ་གཅིག་ཉམས་ལེན་བྱེད་ཉིན་ཡིན་པའི་སྐད་ཆ་རེད་དེ་སྤོས་བློ་སྐྱེད་པའི་ལངས་བྱས། དོ་ད་ཨ་ནི་ཉམས་ལེན་ད་ལྟ་ཨ་ལས་སྐབས་གཅིག་ལ་ང་སེམས་ཐག་ར་དོ་མ་ཡེ་པའི་ཐོག་ཉམས་ལེན་སེམས་ཐག་རེད། དེ་འདྲ་དེ་འདྲ་ཅང་ཞིག་མ་སྤོས་ཞིག་དང་མ་ཕུལ་ནས་འགྲིག་ད་ང་ཚོ་ཁོ་གཟུགས་པོ་འདྲ་མ་འདྲ་མང་པོ་ཡོད་རེད་བ། ཁ་ཤས་མི་དོ་ཞིབ་ཅིག་ལེན་ན་གང་ཡོད་འགྱོ་འདྲ། ཁ་ཤས་དོ་རྒྱུ་ནི་འགྲོ་ས་མེད་འགྱོ་འདྲ། ཨ་ནི་ང་ཚོ་སྨོན་ལམ་ཡག་པོ་བརྒྱབ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན། བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སྙིང་རྗེ་ཆེན་པོ་ཅིག་རྒྱུད་ལ་སྐྱེས་པ་ཅིག་ཡོང་ཤོག་ས། འོ་ད་འདི་བསམ་བཏང་དགོས་ད། འདི་བསམ་བློ་བཏང་བྱས་ཨ་ལས་སྙིང་རྗེ་གང་ཡོང་ཡོང་བསམ་བཏང་དགོས། སྙིང་རྗེ་གང་ཡོང་ཡོང་། ད་སྙིང་རྗེ་ཆེན་པོ་ཟེར་ཡག་འདུག་ཨ། སྙིང་རྗེ་ཆེན་པོ་ཟེར་ཡག་དེ་ད་གཞུང་ནས་བཤད་པ་ནི་མཚན་ཉིད་དེ་ལྡན་པ་ཅིག་ཏུ་སྐྱེ་ད་དུ་དཀའ་ལས་ཁག་པོ་ཞེ་པོ་རེད་བ། དཀའ་ལས་ཁག་པོ་ཞེ་པོ་རེད། དེ་ལྟར་དུ་ཕལ་ཆེར་ང་ཚོ་ཡོང་མདོག་ཁ་པོ་མ་རེད་དེ། ཨ་ལས་སྔོན་ལ་ཡང་གང་སྙིང་རྗེ་སྐྱེ་ཐུབ་ཐུབ་ཀྱི་བསམ་བློ་བཏང་སྟེ། ད་སྙིང་རྗེ་ཟེར་ཡག་དེ་ང་ཚོ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། ཕ་གི་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་བསམ་གྱི་བསམ་བློ་བཏང་འདིར་ད། ཁོ་ལ་སྡུག་བསྔལ་མ་ཡོང་རོགས་བྱས་ན། ཁོ་སྡུག་བསྔལ་དེ་བྲལ་རོགས་བྱས་ན། འོ་འདི་འདྲ་གི་བསམ་བློ་བཏང་གི་འདུག་ཡ་གཅིག་ཡོད་རེད་པ། དཔེར་ན་ང་ཚོ་མི་སུ་དང་སུ་ཡིན་ནའི་ལས་སྡུག་བསྔལ་འདུག་ག་སོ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 ་ལ་དཔག་པའི་སྡུག་བསྔལ་བྱས་རྗེས་ང་ཚོ་མི་རེ་ངོ་རེ་གང་གའི་རྒྱུད་ལ་ཡོད་རེད་ད། དཔེར་ན་ཁྱིམ་ཚང་གང་གའི་རྒྱུད་ལ་ཐུགས་སུ་ཕར་བལྟས་སྡོད་དང་། ཕྱོགས་གཅིག་ནས་ཕུན་སུམ་ཚོགས་མདོག་ཁ་པོ། ལོ་ལེགས་མདོག་ཁ་པོ། ཆ་རྐྱེན་ཡག་མདོག་ཁ་པོ་ཤོར་ཏེ། ཡང་དེའི་ནང་དེ་ཀོ་ཐ་ལོས་གཉིས་དེ་གཅིག་གཅིག་ཡོད་རེད་དེ། མྱ་ངན་རེ་ཞིག་མ་རྫོགས་པའི་སོར་བྱས་རྗེས་གཅིག་བསྡད་ཞོག་སར་གཅིག་ང་ཚོ་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ཆོས་སྣང་དཀར་པོར་བྱས་ཡིན་མདོག་ཁ་པོར་ཆགས་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་གཅིག་ལམ་འགྲོ་མ་རྒྱུག་པ་ཟེར་ན་ཡང་འདྲ། བསོད་ནམས་ངོ་མ་འདང་བ་ཟེར་ན་ཡང་འདྲ། ཡང་བཟའ་ཚང་ཆང་ལ་མ་འཆམ་ཆགས་འགྲོ་ཡག་སུ་རེད་ད། བཟའ་ཚང་ཁོ་རང་གཉིས་འཆམ་པོར་ཤོག་ཨོ་ཙི་ཞུས་པ་ཆགས་བཞག་ན་ལས་ཡང་འདི། ཕ་མ་སྤུན་ཀྱག་སུ་ད་དེ་འདྲས་ཀྱི་ཐོག་ནས་ཅིག་ཏག་ཏག་མ་སྡོད་མཁན་སུ་རེད་ད། དེ་འདྲས་ཆགས་ཕྱིན་རྗེས་ང་ཚོ་གང་ལྟར་ད་བར་ཆད་ཟེར་ཡ་དེ་ག་འདྲས་བྱས་ན་ལས་འདུག་ག་ད་ང་ཚོ་ཅིག་འཚོ་བ་དང་དེ་འདྲས་ཀྱི་ཐོག་ནས་འཚོ་གོས་ཀྱི་ཐོག་ནས་དཀའ་ངལ་ཡོད་དུས་འཇོག་གི་མི་ཞིག་ཆགས་སོང་ན། ད་ཨ་ནི་འཚོ་བ་ཁོ་རའི་དཀའ་ངལ་གྱི་གདུང་བྱས། ད་ཡང་ཅིག་དང་མ་དང་འདི་ཁོ་ནས་འདི་ནས་དཀའ་ལས་ཅིག་བྱེད་དུས་སྒོ་རྩ་གཅིག་གི་དོན་དག་ལས་ད་ང་ཚོ་དཀའ་ལས་ཅིག་བྱེད་དུས་ཡ་འདི་གང་འགྲོ་བསྡད་ཀྱི་ཡོད་རེད་པ། ད་འཚོ་བ་ལ་ཅིག་དབང་དུ་ཅིག་ཡོད་དུ་ཡོད་ཅིག་ཡིན་ན། ཨ་ནི་ཡང་འཆམ་མ་འཆམ་གྱི་དཀའ་ངལ། འོ་དེ་ནང་གི་དཔའ་བོ་དེ་ཅིག་ཆ་རྐྱེན་ཞིག་དབང་དུ་ཅིག་ཡོད་པ་བྱས། ཨ་མ་དེ་ཆ་རྐྱེན་ཞིག་དབང་དུ་ཅིག་ཡོད་པ་བྱས། ཁྱིམ་ཚང་ནང་ལ་ག་ལ་གང་འཚམ་དང་འཇོན་ཐང་ཞིག་སྟོན་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་གཅིག་གི་ལྟ་བ་གཅིག་གིས་མ་ཁྱབ་པར་གཅིག་གི་སྟེང་ནས་ཡང་ང་ཚོ་འཆམ་མ་འཆམ་གྱི་དཀའ་ངལ་དེ་ཞེ་པོ་འདུག་ག་འཚོ་བ་འདང་མ་འདང་གི་དཀའ་ངལ་ཡོད་མ་རེད། འཚོ་བ་འདང་མ་འདང་གི་དཀའ་ངལ་མེད་ཙང་། ལུས་པོ་ལ་འདི་གཅིག་ནད་ངན་སྡུག་ཅག་དེ་འདྲ་ཕོག་བྱས། དེ་འདྲའི་གི་ཐོག་ནས་ལུས་ལ་ན་ཚ་སྡུག་ཅག་དེ་འདྲ་གཅིག་འཚོ་བཅུད་མ་ལྡན་པའི་ན་ཚ་འདྲ་ཕོག་བྱས། དེ་འདྲའི་གི་དཀའ་ངལ་དེ་ཅང་ཡོད་མ་རེད་དེ། ད་འཆམ་མ་འཆམ་གི་དཀའ་ངལ་འདུག་ག་ད་ཡང་ཅིག་རྐུབ་བཀྱག་རེ་མཐོ་པོ་རེ་ཆགས་བྱས། མིང་གྲགས་ཆེན་པོ་རེ་ཅིག་ཆགས། རྐུབ་བཀྱག་མཐོ་པོ་རེ་ཆགས་བསྡད་པའི་ཁ་ཐུག་ལ་ཡང་། ཅིག་ཟ་རྒྱུ་འཐུང་རྒྱུ་ཏོག་ཙམ་འབེལ་འགྲོ་གི་རེད། མི་འཁོར་མཁན་མང་འགྲོ་གི་རེད། དཔལ་ལས་ཤོད་མཁན་མང་འགྲོ་གི་རེད། དངུལ་སྐྱེལ་མཁན་མང་འགྲོ་མདོག་ཁ་པོ་རེད་དེ། ད་ག་ནང་བཞིན་གྱི་སེམས་ཀྱི་ནང་ལ་ཡང་རྡོག་ཁྲེས་ལྗིད་ལྗིད་འགྲོ་བ་རེད་པ། མ་ཚད་མི་གའི་རྐུབ་བཀྱག་ག་གེ་མེད་འཇོག་དེ་གཉིད་ཀྱི་བཟོ་གྲྭ་རྒྱབ་སྡོད་དུས། ཁོ་རྐུབ་བཀྱག་མཐོ་པོ་ཞེ་པོ་ཅིག་སྒང་ལ་བསྡད་བྱས་མཚན་གང་གཉིད་མ་ཁུག་པ་ཕུ་རྒྱབ་བྱས་སྡོད་མཁན་དེ་འདྲས་འདུག་ག་འོ་ད་འདི་འདི་ག་ཅི་ག་བྱས་ཤིང་ང་དཔེ་བསགས་རེད་ཟེར། འདི་གཅིག་གི་ཐོག་ནས་བསམ་ད་སྙིང་རྗེ་སོ་གཏན་ནས་ལས་རྒྱུ་ནི་མི་འདུག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་བདེ་ལ་སེམས་མི་བདེ་བ། སེམས་བདེ་ལ་ལུས་མ་བདེ་བ་གསུངས་པ། ང་ཚོ་སྡུག་བསྔལ་འདི་ལ་རིགས་གཉིས་ཕྱེ་བ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡང་ཁ་སང་ངས་བཤད་དེའང་མདོ་དེ་རེད། ལས་རྣམ་པར་འབྱེད་པའི་མདོ་ཟེར་འདི་ན་འདུག་ག་ལུས་བདེ་ལ་སེམས་མ་བདེ་བ་དེ་སུ་བཞག་འདུག་ག་ཟེར་དུས་ལྟོ་གོ་ས་ཆེན་པོ་ཡོད་དུས་ཉོ་གི་མི་དེ་གས་བཞག་འདུག་ག་ལུས་བདེ་པོ་ཡོད་ན་རྣམ་དག་ཡོད་མ་རེད། ཆ་རྐྱེན་ཡག་པོ་ཞིག་ན་ཡོད། སྨན་ཞིག་ད་ལྟ་ཡང་ནས་ཡང་ཚ་ཟས་ཆོག་གི། དབྱར་རྩྭ་དགུན་འབུ་ཞིག་ད་ལྟ་པགས་ཟ་ས་ཟ་ཆོག་གི། ད་དེ་ཕན་གི་ཡོད་ན་མེད་ན་ནི་མི་ཤེས་ད། དེ་འདྲས་ཟ་ཆོག་གི་ཡོད་དེ། ད་སེམས་ཡང་དེ་འདྲས་རང་ཡོད་མ་རེད་ད། བྱས་ཙང་འོག་མི་གི་ཨ་བོ་རྒྱབ་དེ་ཉིན་ཁ་ཤས་བྱས་རེད། ཨ་བོ་དེ་གི་ད་ནང་ཞོགས་པ་ཡར་ལངས་ནས་དགོང་དག་ཕ་གིར་ལས་སྟངས་མ་བྱས་བར་དུ་གཞས་ཁོའི་ནང་ལ་ཡང་ཨ་བོ་རྒྱབ་བཤད་དགོས་པ། བྱས་ཙང་ཁོ་རང་ཡས་ཅིག་གོ་ས་མཐོན་པོར་བྱས་བསྡད་བྱས་ཨ་ནི་ཟེར་གི་ཟེར་བ། དཀོན་མཆོག་ཨ་བོ་དེ་གི་སྣང་བ་སྐྱིད་པོ་ཧོབ་ཞེ་པོ་འདུག་ག་ཟེར་གི་ཟེར་བ། ད་ཕར་མོ་བསྡད་འདུག་ག་སེམས་ཀྱི་ཐོག་ནས་ཁོ་ཚོས་གཞས་བཏང་གི་ཡོད་རེད། ཁྱེད་རང་ཁ་ནས་གཞས་ཚིག་གཅིག་ཐོན་ཡ་མི་འདུག་ག་ཐ་ན་དྲན་པ་ཕར་བཞག་ནས་ཤུད་ཟེར་དེ་ཅིག་རྒྱག་ཡ་བྱས་ཐུབ་ཀྱི་མི་འདུག་ག་སེམས་ཐག་རེད་འདུག་ག་ད་དངངས་སྐྲག་ཁོ་རེ་ལ་མི་སྐྱེ་བྱེད་དུ་ཡ་བྱེད་མ་གཏོགས་མི་འདུག་གོ་བྱས་ཙང་ང་ཚོ་འདུག་བལྟས་འདུག་ད་མཐོན་པོ་མཐོན་པོ་དེ་ག་ལ་ཁོ་ར་ཁོ་ར་ལ་དཔག་པའི་དཀའ་ངལ་ཞིག་དངངས་སྐྲག་ལ་སྡུག་བསྔལ་རེ་གཅིག་བྱས། དབུལ་པོ་དབུལ་པོར་དེ་ག་ལ་ཡང་ཁོ་ར་ཁོ་ར་ལ་དཔག་པའི་སྡུག་བསྔལ་དངངས་སྐྲག་རེ་གཅིག་བྱས་བྱས། གང་ལྟར་སྡུག་བསྔལ་རྒྱུད་ལ་མ་ལྡན་པའི་མི་སུ་གང་གཅིག་ཡོད་མ་རེད། ད་མི་སངས་རྒྱས་སྟོང་པ་ཉིད་མེད་ཅིག་རྗེ་བཙུན་མི་ལ་ད། འོ་ད་མར་མེ་དང་གསུམ་ལ་སོགས་པ་དང་ཁོ་རང་ཚོ་སུ་ཞིག་མི་རྩ་ཆེན་པོ་ཞེ་པོ་ཞིག་གི་ཐོག་ནས་ཕེབས་དེ་ཡོད་ན་ད་གནས་ཚུལ་ཁག་རེད་དེ། ད་འདི་འདྲའི་ང་ཚོ་མི་ཕལ་པ་ཞིག་ལ་བརྩིས་ཡིན་དུས་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་སྡུག་བསྔལ་གྱི་རང་བཞིན་ཅན་མ་ཡིན་པའི་སེམས་ཅན་སུ་གང་མེད་དུ་དུས་ད་སེམས་ཅན་འདི་དག་ཐམས་ཅད་ལ་གང་ག་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་བསམ་ནས་བསམ་བློ་བཏང་སྟེ་ཨ་ལས་སྔོན་ལ་འདི་སྦྱང་དགོས་ཀྱི་ཡོད་རེད་ད། ད་འདི་གཅིག་སྡུག་བསྔལ་དེ་བྲལ་བ་དེ་ག་འདྲས་བྱེད་དགོས་འདུག་ལྟོས་ཨ་བསམ་བསམ། ང་རང་མི་གཅིག་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་འདི་བསམ་བཏང་རྒྱུ་ཡོད་མ་རེད། འདི་ཡག་པོ་རྒྱུ་ནི་ཡོད་མ་རེད། ད་འདི་བསམ་རྒྱུ་བཏང་རྒྱུ་མ་འདི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འགྲོ་སྟངས་ཧ་ལམ་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ས་དེ་གཞན་གལ་ཆེན་པོ་ཅིག་བརྩི་ཡོང་གི་རེད་པ། ད་རེས་དེ་གཞན་གལ་ཆེན་པོ་བརྩི་དགོས་རེད་ཟེར་ན་ང་ཚོ་རྒྱུ་མཚན་ཡོད་ད། རང་བློས་བཏང་པའི་སྐད་ཆ་མ་རེད། རང་ལ་སྣང་མེད་བྱས་པའི་སྐད་ཆ་མ་རེད། རང་ལ་བསམ་ནག་སྐྱེས་པའི་སྐད་ཆ་མ་རེད། གཞན་རྩ་ཆེན་པོ་བརྩིས་པ་ཡིན་ན་དེ་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་རང་ཡང་ཡག་པོ་ཡོང་གི་རེད་ཡིད་ཆེས་ནས། ད་ལྟ་བར་དུ་རང་རྩ་ཆེན་པོ་བརྩིས་བྱས་བསྡད་ཙང་སྡུག་སྡུག་སྡུག་པ་མ་གཏོགས་མི་ཚེ་སྐྱེལ་རྒྱུ་མེད་དུ་ཆགས། ད་དེ་གོ་ས་ཕར་བརྗེས་བྱས་གཞན་རྩ་ཆེན་པོ་ཅིག་བརྩི་དགོས་རེད་ཞེས་ནས་སྐད་ཆ་དེ་རེད་བ་ད། ཨ་ནི་རང་གཞན་གཉིས་ལ་ལྟོས་ཚོམ་ནི་ཆེན་པོ་ཞེ་པོ་ཅིག་རེད་འདུག་ག་གཞན་རྩ་ཆེན་པོ་མ་བརྩིས་ཙང་རང་མ་སྐྱིད་པོ་ཡོང་གི་འདུག་ག་ང་ཚོ་དཔེར་ན་གྲུ་དུ་མ་སོང་ནས་གྲུ་གཅིག་ནང་ལ་བསྡད་ཤོད་གཅིག་པ་ཆགས་དུས་སེམས་ཅན་ཐམས་ཅད་ལོག་གང་གྲུ་གཅིག་ནང་ལ་འཛུལ་གྱི་ཡོད་སུ་ཞིག་རེད། གྲུ་དུ་འགུལ་སྐྱོད་བརྒྱབ་ཚར་སོང་གང་ག་འགུལ་སྐྱོད་རྒྱག་གི་རེད་མ་གཏོགས་གཅིག་གིས་ཁྱེད་རང་གཅིག་པོ་འགུལ་སྐྱོད་མ་བརྒྱབ་པ་སྡོད་ས་ཡོད་མ་རེད་ད། སེམས་ཅན་ཕར་ཕྱོགས་ལ་དཀའ་ངལ་འཕྲད། སེམས་ཅན་ཚུར་ཕྱོགས་ལ་དཀའ་ངལ་འཕྲད། སོ་སོས་ཕར་སྡུག་པོ་བཏང་ན་བཏང་ཡོད་དེ་ཡོད་བྱས། སོ་སོ་ཚུར་སྡུག་པོ་རྩ་བ་ཉིད་ནས་མ་འོང་། ང་ཚོ་ད་ལྟ་དེ་རེད་བསམ་བཏང་འདོད་རེད་པ། དེ་རྩ་བ་ཉིད་ནས་མ་རེད་གསུངས་པ་ད། དེ་སང་གཞན་རྩ་ཆེན་པོ་བརྩི་དགོས་རེད་བསམ་བསམ། ད་ང་ཚོའི་བསམ་བློ་ནང་ལ་ཡ་གཅིག་གོམ་གཉིས་གོམ་གསུམ་གོམ་འདུག་ཕྱིན་ནས་གོམ་བརྒྱབ། ཨ་ནི་ངས་ད་གིན་བསམ་ནས་ཤེས་ད་སུ་དེ་ཡིན་ནའི་ལས། སྒོ་ཡི་གེ་གཅིག་གཅིག་ཁྲིམས་ཀྱི་དབང་ཆ་མར་གནོན་བྱས་བསྡད་ཞིང་རྒྱལ་པོ་ནས་བཤད། དཔོན་མི་གི་འོག་གི་བུ་ཆུ་ཚོ་གཉིས་ཡིན་ཅེ་ནས་ཅེ་གང་ག་སྐྱིད་པོ་ཡོང་ཤོག་བསམ་བསམ། དེ་འདྲའི་གི་བསམ་བློ་བཏང་ནས། ཨ་ནི་ཡི་གེ་ཤག་ནང་ལ་སྒོམ་བསྡད་པའི་ཁ་ཐུག་ལ་བསམ་བསྡད་དང་ད་ང་ཚོ་འདི་ཁ་སང་ནི་ང་ཚོ་ཞུས་ཡིན་པ། ཡི་གེ་སྒོམ་བསྡད་པའི་ཁ་ཐུག་གི་བསམ་བློ་གཏོང་སྟངས་དེ་ཁ་ཐུག་ཏུ་དབང་ཚད་བྱུང་གི་རེད། ལྷག་པར་དུ་གཅིག་གི་ཤག་མགོ་ཏོ་ཏོ་མར་བརྒྱབ། མིག་གི་སྟེང་ལ་ཁྲ་ཁྲ་པ་ཏི་སི་གེ་མཐོང་ཡ་མེད་པ་བྱས་པ། ཁང་བ་ཏོ་ཏོ་ཕར་ཁ་རྒྱབ་ཡག་པོ་བྱས་བསམ་བཏང་མཁན་ཡིན་ན་འདི་གཅིག་ཡོང་གི་རེད་པ་ད། ད་ཡིན་ནའང་ཐུན་དེ་ཕར་གྲོལ་བྱས། ཨ་ནི་ལྟོ་ཟ་བ་དང་ཁྲོམ་ལ་འགྲོ་བ་དང་ཅིག་དེ་འདྲའི་ཁ་ཐུག་ལ་ཡིན་དུས་ད་ཨ་ནི་བསམ་བློ་སྡུག་རིང་ཡིན་ཚད་གང་ག་ཁོང་ཡང་ཅིག་ཆགས་འདུག་བ། དེ་སོང་ཐུན་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། ཐུན་མཚམས་དེ་ཨ་ལ་པ་ལ་ཅིག་བརྩིས་བསྡད་ཙང་ཨ་ནི་ང་ཚོ་བ་བ་གཅིག་པའི་བསྙེན་པ་བསྐྱལ་བ་རེད། གཞན་དག་ལ་བསྙེན་པ་བསྐྱལ་བ་རེད་ཟེར་སྤུས་དག་པོ་དེ་ཙམ་ལ་མ་ཡག་འདུག་བ་འདུག་སེ་རེད། གྲུབ་འབྲས་ཐོན་ཡག་རེད་ཅེས་ཅེས་མ་ཡག་ང་ཚོ་ཐུན་གྱི་ཁ་ཐུག་ལ་ཡང་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་ད་གྲི་གུག་དང་ཐོད་པ་འཛིན་པའི་སྐུར་བཞེངས་པར་གྱུར་བྱས་ནས་ཐུན་གྱི་ཁ་ཐུག་ལ་ད་རྡོ་རྗེ་འཇིགས་བྱེད་ལ་བསམ་རྣམ་པའི་སྟོན་བྱས་འཇིགས་བྱེད་སྐུ་བཞི་རློན་པ་རང་ཡིན་གསུངས་སུ་བསམ་བཏང་བྱས་བསྡད་རེད་བ། ཐུན་གྲོལ་ཚར་དུས་ཨ་ནི་སྐྱེ་དམན་ཨ་བའི་རོ་གང་ལ་བྱས་བསྡད། མི་རང་ཅག་རེད་འདུག་བ། ཨ་ནི་དོན་གཞན་ང་ཚོ་ཞུས་པ་དེ་ཆིབས་ཤག་རེད། གནས་སྐོར་ལ་མར་འགྲོ་དུས་སྤང་སྐྱིད་རེད། ཡར་ཡོང་དུས་སྐྱིད་རང་རེད། འགྱུར་བ་ཁ་ཁ་ཐེབས་འདུག་བ། ད་ག་སེ་རེད། དེ་བྱས་ཙང་ང་ཚོ་ཅིག་བཀའ་བརྒྱུད་པའི་བླ་མ་སྒྲུབ་ཆེན་ཚོས་ཡོད་པ་ནང་བཞིན་བྱས་ནས། གནས་སྐོར་ལ་ཕྱིན་ནས་ཧམ་དེ་ཟས་པ་ལས་སྐུ་རིམ་ཅིག་བྱས་སྐོམ་དེ་ཟས་ན་དགའ་ཟེར་འོ་དེ་རེད། སྐོམ་ཅིག་རྒྱབ་བསམ་བློ་ཅིག་བཏང་དེ་ནས་སྐུ་རིམ་སྐྱོར་ཐུབ་ན་དེ་རེད་བ། ཆོས་ངོ་མ་འདིར་ལྟ། རྐང་དེ་ཟས་ཟས་རྒྱུག་ཡག་དེ་ཆོས་མ་རེད། ཟླ་བ་རེ་ནང་ལ་ཧང་གོག་གཉིས་ཙམ་གསུམ་ཙམ་འགྲོ་གི་ཟེར་དེ་ཆོས་མ་རེད་ད། འོ་ད་ཨ་མ་ལ་ཧང་གོག་ཟས་འགྲོ་གི་ཧང་གོག་ཟས་འགྲོ་གི་ཟེར་ཟེར་བ། འོ་དེ་ཟེར་ལབ་གི་དེ་ནི་ཆོས་མ་རེད། ད་ང་ཚོ་ཨ་ནི་བསམ་བློ་དེ་སྒོམ་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་གང་གང་བསམ་གཏོང་ད། ཨ་ནི་ང་ཚོ་ཁ་དེ་བདག་པོ་ཞིག་རྒྱོབ་ཤོག་ཨ། མི་གང་གང་འདྲ་མ་འདྲ་ལབ་གི་འདུག་ཨ། ལྷག་པར་དུ་ཅིག་བླ་མ་དགེ་བཤེས་གསང་སྔགས་མི་བདེ་བ་ཕྱག་ལས་རླབས་ཆེན་པོ་ཡོད་དུས་སུ་འདྲ་ལ་ང་ཚོ་འདྲ་མ་འདྲ་ལབ་གི་འདུག་ཨ་སུ་འདྲ། ཨ་ནི་ཕ་ཆོས་མེད་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སུ་འདྲ་ཞེ་པོ་ཅིག་སྒོམ་སྡོད་མཁན། ལྷག་པར་དུ་ཁྱེད་རང་འདིའི་མིག་འོག་ལ་བཅུག་བྱས་བསམ་བློ་བཏང་བྱས་སྒོམ་སྡོད་མཁན་ཅིག་ལ་ཡང་ཁྱེད་རང་གིས་ཡས་ཡས་རེད་མས་མས་རེད་ཟེར་མགོ་ཚོས་ལ་མ་གཏོགས་གང་ག་བཤད་ཀྱི་བསྡད་པ་ཡིན་ན། ད་འདི་ག་ཚབས་ཆེན་རེད་ད། རྙོག་མ་གཏོགས་འགྲོ་ས་ཡོད་མ་རེད། དེ་སོང་ད་ང་ཚོ་འདུག་གང་ག་དགོངས་པ་ཡག་པོ་ཞིག་ད་སེམས་ཅན་འདི་གའི་གང་ག་སྡུག་བསྔལ་ལས་བྲལ་རོགས་བྱས་ན་གང་དྲག་ཅི་དྲག་བསམ། དེ་ནས་ཀྱི་བསམ་བློ་དང་ཨ་ལས་ཅིག་ཕུལ་ཆེན་པོ་ཅིག་ཤུགས་ཆེན་པོ་ཅིག་སེམས་ཀྱི་ནང་ལ་ཡང་ཅིག་བིར་ཤ་རྒྱག་ཅིག་དང་ཅིག་མང་ཅིག་སྡོད་མ་ཚུགས་པ་ལྟ་བུ་ཅིག་གི་ཐོག་ནས་ཡོང་གི་ཡོད་འདུག་མི་འདུག་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད་པ། ང་ཚོ་བླ་མ་དེ་འདྲའི་ཁག་ཅིག་ལ་སྔོན་མ་ཉམས་མྱོང་དེ་འདྲ་འདུག་བ། རྒན་རིན་པོ་ཆེ་སྔ་མོ་འདི་ཁྲིད་ཞུས་བཞིན་འདི་འདྲའི་གི་ཚིག་རེ་རེ་ལ་ཡང་ཟླ་བ་གསུམ་ཙམ་གསུམ་ཙམ་དེ་འདྲའི་དགོངས་པ་བཞེས་པ་ཡིན་གསུང་གི་འདུག་བ། སྐུ་མཚམས་ལ་ཡང་བཞུགས་ནས། སྐབས་རེ་སྐབས་རེ་སྐྱབས་མགོན་རིག་འཛིན་ལ་ཡང་སྐུ་ལས་སྐྱོན་གྱི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་སྤང་ལུང་རི་ཁྲོད་ལ་སོགས་པ་དེ་འདྲ་དང་སྐབས་རེ་སྐབས་རེ་ཡང་ད་འབྲས་སྤུངས་དགོན་པ་རང་ན་གཟིམ་ཤག་རང་ན་ལ་ཡང་བཞུགས་བྱས་སྡུག་རུས་སྐྱོན་གྱི་ཡོད་རེད་པ། ཚང་ཆེ་སྡུག་རུས་སྐྱོན་དུས་རྒན་རིན་པོ་ཆེ་ལ་ཡང་རྩམ་པ་ཕལ་ཆེར་འདི་ག་ཙམ་ཞིག་མ་གཏོགས་མེད། ཉི་མ་ཆུ་ཚོད་ཉི་མའི་སྒང་ལ་ད། རྩམ་པ་ཕལ་ཆེར་ད་ང་ཚོ་དེ་རིང་ཁ་སང་ང་ཚོ་མི་གཅིག་གིས་བཤད་ཡིན་ན་ཕལ་ཆེར་སྤགས་ཟ་ཐེངས་གཅིག་ཙམ་ཞིག་མ་གཏོགས་དེ་མ་གཏོགས་མེད། ད་ཨ་ནི་སྔོན་ལ་ཡང་དང་པ་ཁ་ཐུག་ཐུག་དེ་མ་བྱེད་བབ་ཡང་མིན་ན་འབྲས་སྤུངས་དགོན་པའི་སེང་རྡོར་ཕར་ཅིག་ཕྱིན་རྩམ་པ་ཅིག་སློང་། ཨོ་དེ་ནས་རྩམ་པ་འོ་ཙམ་ཞིག་ད་ཧ་སོང་ཡག་ཅིག་འཛོལ་གི་མི་འགྲོ་བསམ་བྱུང་། ད་དེ་ནས་བསམ་བློ་གཏོང་ན་གཅིག་ལ་འདི་ཡ་ད་དེ་རིང་རྩམ་པ་སློང་ང་ཕྱིན་སང་ཉིན་རྩམ་པ་སློང་ང་ཕྱིན་དེ་དུས་ཚོད་རྫོགས་རོགས་རེད། དེའི་བར་དུ་ལ་ཤི་རག་བྱས་ཤིང་དཔེ་བསགས་སོང་ས། ད་དེ་ལས་གཅིག་བྱས་ན་ནི་རྩམ་པ་དེ་སྡུག་རུས་རྒྱབ་བྱས་བསྡད་མི་ཨོ་ཚུན་གུ་རེད། གཅིག་བྱས་ན་ནི་སྣང་དག་ཅི་ཡང་མེད་འགྲོ། དཀོན་མཆོག་བཀའ་དྲིན་གྱིས་ད་གང་ལྟར་བློས་གཏོང་ཐུབ་ན་ཆོས་ཟེར་ཡ་དེ་སོ་སོའི་བསམ་པ་རྣམ་དག་གི་ཐོག་ནས་ཕར་སེམས་ཐག་བཅད་བྱས་བྱེད་ཐུབ་ན་སྣང་དག་རྩ་བ་ཉིད་ནས་ཡོད་མ་རེད་ས། འདི་ནས་སེམས་ཐག་བཅད་བྱས་ཡར་འཛུལ་གནང་འདུག་ག་ད་རྩམ་པ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། ད་ཡར་འཛུལ་བསྡད་པའི་ཁ་ཐུག་ལ་རྩམ་པ་འདི་ཏོག་ཏོག་ཙམ་ཉི་མ་རེ་ལ་ཐུར་མ་ཕྱེད་ཀ་ཙམ་ཕྱེད་ཀ་ཙམ་དེ་འདྲ་མཆོད་ན་ཟླ་བ་གསུམ་ཙམ་འཛུལ་འདུག་ག་གང་ལྟར་རྩམ་པ་ལྷེབ་གཅིག་གིས་ཟླ་བ་གསུམ་འཁྱོལ་ལེ་གནང་ཤག་ཨ་ནི་གཞུག་གུ་དེ་ད་ཆུ་དེ་དཀའ་ལས་ཁག་པོ་བྱུང་རེད་བ། ཆུ་འཐུང་ཡག་དེ་དཀའ་ལས་ཁག་པོ་བྱུང་དེ་དོ། ཨ་ནི་ཆར་པ་བཏང་ཤིག་ཀྱོག་གི་འོག་ལ་ཨོ་བའི་འོག་ལ་ཡར་དུང་པའི་སེ་གནང་བྱས། དེ་ཕར་དྭངས་སིངས་ཕེབས་གནང་། ཨ་དེའི་ཁ་དེ་གའི་ཚུར་མཆོད་གནང་བྱས། འདུག་ཞེས་སྡུག་རུས་སྐྱོན་འདུག་ག་གཞུག་གུ་དེ་ཅིག་འགྲོ་བསྡད་པའི་ཁ་ཐུག་ནས་ཡང་མཚམས་མེད་སྤུས་དག་པོ་ཞེ་པོ་བྱུང་ན་ཚ་སོང་ན་ག་གལ་ཆེན་མོ་བྱུང་། གཞུག་གུ་མར་དོང་སྟོད་པའི་འདས་མ་ཐ་མ་ཕྱིན་ནས་དོང་ཐུབ་གསུངས་འདུག་ག་མཚམས་མེད་ཡག་པོ་ཞེ་དྲག་བྱུང་བསམ་བློ་ཡག་པོ་གཏོང་ཐུབ་སོང་ཟེར་ནས། ད་རྒན་རིན་པོ་ཆེ་གིས་འདིའི་ཚིག་འདི་ཚོ་གང་ག་ལ་ཡང་ད་ཟླ་བ་གསུམ་ཙམ་བཞི་ཙམ་དེ་འདྲ་དགོངས་པ་བཞེས་ཤོག་ད། ད་ང་ཚོ་ད་ལྟ་བསམ་བློ་ཏིག་གཏོང་ཞུ་མ་གཏོགས་ཅིག་གིས་ཅི་མ་བཏང་ན་ད་ཨ་ནི། ང་ཚོ་འདིའི་ཡོང་གནམ་གཤིས་གྲང་མོ་འདི་སྒང་ལ་སྡུག་རུས་རྒྱབ། བདག་ལས་ག་ལ་གང་འཚམ་ཞིག་སྤྲད། ལས་སྡེ་བས་ག་ལ་གང་འཚམ་ཞིག་བཅག་འདི་མར་ཞུས་ཚར་བའི་ཁ་ཐུག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བྱས་འདུག་བཞག་བཞག་པ་ཡིན་ན། ཁྱད་མཚར་རེ་ཆགས་སོང་བ། སྟོང་པ་རེ་ཆགས་སོང་བ། ཐོབ་ཐོབ་ཐོབ་ཟེར་ཞིག་མ་གཏོགས་ག་གེ་མི་འདུག་བ། བློ་སྦྱོང་གི་ཁྲིད་ཐོབ་བྱུང་ཟེར་ཞིག་མ་གཏོགས་ཅིག་ག་གེ་མི་འདུག་བ། ད་ང་ཚོ་ཨ་ལས་བསམ་བློ་ཅིག་གཏོང་ཤོག་བྱུང་ན་ནི་འདི་མི་ཚེ་གཅིག་བསམ་བཏང་ཐུབ་ན་ཡག་ཤོས་རེད། ད་ཆོས་ཀྱི་ནང་ནས་ཉམས་ལེན་གྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་པོ་དེ་ད། ད་ང་ཚོ་འདུག་བསམ་བཏང་ནས་གང་དྲག་ཅི་དྲག་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མ་ཡོང་བ་ཞིག་ནད་ན་ཚས་གཙོས་པའི་ད་མདོར་བསྡུས་ནས་བཤད་སོང་ན། རང་གཅེས་པར་འཛིན་པའི་གཅེས་འཛིན་རེད་འདུག་ངས་ད་ཡིན་ཞིང་ཞེ་དྲག་ཞུས་ཡིན་པ། མ་སྐྱིད་པ་བཟོ་མཁན་ཚང་མ་ལོག་གང་ག་སུས་བཟོ་གི་ཡོད་རེད་ཟེར་ལབ་དུས་ད་ཉོན་མོངས་ཀྱིས་བཟོ་གི་ཡོད་རེད་ད། དཀྲུག་མཁན་གང་ག་ཉོན་མོངས་རེད། ད་ཉོན་མོངས་ཀྱི་སྡུག་པོ་སྟེར་དེ་ང་ཚོ་སུ་གཅིག་གིས་སྟེར་ཐུབ་ཀྱི་མི་འདུག་བ། རྒྱལ་པོ་འདི་ངན་པ་འདི་ག་ཚད་མོ་ག་ཚད་རེད་ཟེར་ལབ་པ་ཆ་བཞག་ན་ལ་ཉོན་མོངས་ཀྱིས་སྟེར་བ་ནང་བཞིན་དུ་ཁོས་སེམས་ཐག་བཞག་རྩ་བ་ཉིད་ནས་སྟེར་ཐུབ་ཀྱི་མི་འདུག་བ། ད་ཉོན་མོངས་ཀྱི་སྐྱོན་མཐོང་པོ་ཞིག་དགོས་ཡོད་རེད་ད། ཡི་གེ་རྒྱལ་པོའི་རྒྱུད་ལ་ཉོན་མོངས་ཡོད་རེད། མི་དགེ་བུ་ཆུ་སོ་གཉིས་ཀྱི་རྒྱུད་ལ་ཉོན་མོངས་ཡོད་རེད། ང་ཚོ་ངོ་མ་རྒྱུད་ལ་ཉོན་མོངས་ཡོད་རེད་པ། ཉོན་མོངས་དེ་ཡོད་ཚར་བའི་གཞུག་གུ་ད་ཁོ་རང་མ་སྐྱིད་པ་རོགས་པ་མ་སྐྱིད་པ། དེའི་གཡས་གཡོན་གྱི་མི་དེ་གས་མ་སྐྱིད་པ་གང་ག་བཟོ་གི་འདུག་དཀྲུག་མཁན་གང་ག་ཉོན་མོངས་བཟོ་གི་ཡོད་རེད་ད། ད་ཉོན་མོངས་ཀྱི་སྐྱོན་མཐོང་པོ་ཞིག་དགོས་ཀྱི་ཡོད་རེད་ད། ཆོས་པ་ཟེར་ཡག་དེ་ཉོན་མོངས་ཀྱི་སྐྱོན་མཐོང་ཐུབ་སོང་ད་ཆོས་པ་རེད། ཉོན་མོངས་ཀྱི་སྐྱོན་མཐོང་ཐུབ་ཀྱི་མི་འདུག་ན་ཆོས་པ་མ་རེད། ལོ་20་30་རི་ཁྲོད་ལ་བསྡད་པ་ཟེར་ན་ལས་ཆོས་པ་མ་རེད། ད་རི་ཁྲོད་ལ་བསྡད་པ་རེད་ཆོས་པ་མ་རེད། ཆོས་པ་ཡིན་དང་མིན་ཟེར་ངས་ཁ་སང་ངས་འདི་ཞུས་སོང་ང་། ལེ་ལན་ཐམས་ཅད་གཅིག་ལ་སྡང་ཞེས་འདི་ཆད་པ་ཆེན་པོ་ཐག་བཅད་སོང་ང་། གཅིག་ལ་ཐུག་དུས་ཡོད་རེད་ད། ཉོན་མོངས་རང་གཅེས་པར་འཛིན་པའི་གཅེས་འཛིན་ཁོ་ལ་བཙུགས་བཙུགས་ཐུབ་པ་ཞིག་དགོས་རེད། ད་ཁྱེད་རང་ནོར་ཤག་ཟེར་འདི་དགོས་རེད་ད། ད་ལས་དེ་འདྲའི་ཞིག་ཡོང་གི་འདུག་ག་ཅིག་ལྟོས་ད། ཨ་ནི་ང་ཚོ་རྡོག་ཅིག་མཚམས་མཚམས་ནི་དགོན་པ་ཁག་ལ་མཆོད་མཇལ་འགྲོ་ཡག་སོང་འདུག་ད། ཅིག་རྡོག་ཞལ་འདེབས་སྤྲད་ཁྲ་ལ་ཕྲན་བུ་ཕུལ་དུས་ཡག་སོང་འདུག་ད། ཆུ་ཐིགས་རྒྱག་གར་འགྲོ་དུས་ཡག་སོང་འདུག་ད། གནས་སྐོར་འགྲོ་དུས་ཡག་སོང་དེ་ག་ང་འོ་འདི་འདྲས་ཅིག་ཡོང་ཡག་དམིགས་ཡུལ་འདི་བཅངས་བྱས་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེའི་ཆེད་དུ་ངས་ཚོགས་བསོད་ནམས་བསགས་ཡག་ཐབས་ཤེས་ལ་ཡ་ད་ངས་གནས་སྐོར་འགྲོ་གི་ཡིན། སྐུ་འགྱེད་ཕུལ་གི་ཡིན། ཞལ་ཟས་ཕུལ་གི་ཡིན་བསམ་བསམ་བྱས། ངས་ད་རེས་ཞལ་ཟས་ཤིག་ཕུལ་བ་ཡིན་ན་སྟོན་པའི་ཞལ་རས་དེ་རྟགས་སུ་ཞེ་པོ་ཆགས་འགྲོ་འདུག་མ་འོངས་པ་ལ་ང་རྟགས་སུ་ཚ་པོ་ཞིག་ལ་སྐྱེ་བ་ཤོག་བསམ་བསམ་དེ་འདྲའི་བསམ་བློ་གཏོང་གི་དོན་ཆོག་ཡོད་མ་རེད། འཕྲོ་བརླག་རེད། ཆོག་རྒྱུ་ནི་ཡོད་མ་རེད། ཁྱེད་རང་6000་མོ་གོ་10000་མོ་གོ་100,000་ཕུལ་ཤོག་ཟེར་ན་ལས་སྟོང་པ་རེད། འོ་ད་བསམ་བློ་འདི་འདྲ་བཏང་ཐུབ་ཅིག་དགོས་ཀྱི་ཡོད་རེད་ད། ངེས་པར་དུ་བསམ་བློ་འདི་འདྲ་ཞིག་བཏང་ཐུབ་ཅིག་དགོས་རེད་གསུངས་པ་རེད། ད་འདི་གས་མང་པོ་ཞིག་བསམ་བློ་བཏང་འདུག་ད་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱིས་མནར་བསྡད་པ་དེ་ང་ཚོ་ཁ་སང་ཁ་ཉིན་ཞེ་དྲག་ཞུས་ཡིན་པ། སྡུག་བསྔལ་གྱིས་མནར་བསྡད་པ་དེ་ཞེ་དྲག་ཞུས་ཡིན་པ། འདི་གས་ཨ་ལས་འདི་གཅིག་ཡོང་གི་འདུག་གས་གཅིག་བལྟས་སྡུག་བསྔལ་གྱིས་མནར་ཚུལ་དེ་བསམ་ཡག་པོ་བཏང་། ང་ཚོ་ད་ཡིན་ཤིན་ཏུ་ཞེ་དྲག་ཞུས་པ་ཡིན། ང་ཚོ་ནང་པ་སངས་རྒྱས་པས་སྡུག་བསྔལ་དེ་ཞེ་པོ་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། སྡུག་བསྔལ་དེ་ཞེ་པོ་ཅིག་འགྲེལ་བཤད་རྒྱབ་སྡོད་ཡག་དེ་མི་སེམས་སྐྱོ་བོ་ཡོང་ཡག་དང་མི་ལ་དཀའ་ངལ་སྤྲད་ཡག་དང་མི་མང་མ་སྐྱིད་པོ་བཟོ་ཡག་གི་ཐབས་ཤེས་ལ་སྡུག་བསྔལ་འགྲེལ་བཤད་རྒྱག་གི་ཡོད་མ་རེད་ད། དེ་སྡུག་བསྔལ་འགྲེལ་བཤད་རྒྱག་ཡག་དེ་སྡུག་བསྔལ་ངོ་ཅོག་འཕྲོད་ཡག་ཆེད་དུ། སྡུག་བསྔལ་ངོ་ཅོག་འཕྲོད་ཡག་དེ་ག་གི་ཆེད་དུ་རེད་ཟེར་དུས། སྡུག་བསྔལ་ངོ་ཅོག་འཕྲོད་ཡག་དེ་ཅི་ཙམ་པའི་གཏིང་ཟབ་པ་དང་རྒྱ་ཆེ་བ་ཤུགས་ཆགས་ཆེན་པོ་དེ་ཚིག་གི་ཕར་ཚུར་ལ་ཤ་ཚ་བརྩེ་གདུང་སླེབས་ཡག་དེ་ཤུགས་ཆགས་ཡོད་རེད། འོ་དེའི་ཡན་ལག་ལ། མདོར་བསྡུ་ནས་བཤད་སོང་ན་བརྩེ་བ་སྙིང་རྗེ་ཆེན་པོ་ཟེར་འདི་འདྲེན་ཡག་གི་ཡན་ལག་ལ་ཡང་སྡུག་བསྔལ་ངོ་ཅོག་འཕྲོད་པ་ཡོང་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་སྡུག་བསྔལ་དེ་གཞན་གྱི་སྟེང་དུ་བསམ་བློ་བཏང་གཅིག་དང་རང་སྟེང་དུ་བསམ་བློ་བཏང་གཅིག་གཉིས་ཡོད་པའི་ནང་ནས་ཨ་ལས་ཨང་དང་པོ་རང་སྟེང་དུ་བསམ་བློ་བཏང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བཞིན་ང་ཚོ་སྤྱོད་འཇུག་ནང་ཕྱིན་སོང་ང་། རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། ཨ་ལས་སོ་སོ་སྡུག་བསྔལ་གྱིས་མནར་འདོད་ཡོད་མེད་དང་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་དཀྲུགས་ནས་མ་སྐྱིད་པ་བཟོ་གི་ཡོད་མེད་དེ། མི་ཚེ་སྡུག་སྡུག་སྡུག་པ་སྐྱེལ་འདོད་ཡོད་པ་དེ་ཧ་རྩ་བ་ཉིད་ནས་མ་གོ་བ་ཅིག་ལ་ཡང་གཞན་དག་སེམས་ཅན་གཅིག་སྒང་ལ་ཁ་སྤོས་ཅིག་འགྲོ་ཡག་དེ། དགེ་མི་ལོ་ཡང་སྐྱེ་ཤེས་རེད་བ། ཨ་ལས་སྔོན་ལ་སོ་སོའི་སྒང་ལ་བསམ་གཏོང་ཤོག་གསུངས་པ་རེད། གཅིག་ནས་འདིའི་རྒྱུ་མཚན་དེ་རེད་ཤི་ན་ཤ་ལ། གཉིས་ནས་ང་ཚོ་བསམ་བློ་བཏང་ཆོག་གི་འདུག་བ། ང་ཚོ་དེ་འདྲ་རེད་མེད་འགྲོ་བསམ་བསམ་འདུག་བ། རང་གི་སྟེང་དུ་ང་ཚོ་བསམ་བློ་བཏང་ཤེས་ན་ང་ཚོ་ལ་ཉམས་མྱོང་ཡོད་རེད། མྱོང་ཡོད་རེད། ཉམས་མྱོང་རང་གི་ཐོག་ནས་ར་སྤྲོད་བྱེད་ཐུབ་དགོས། འདི་ངས་མྱངས་པ་ཡིན། འདི་ངས་མྱངས་པ་ཡིན། ང་ལ་འདི་འདྲས་ཅིག་བྱུང་འདི་འདྲས་བྱུང་ཟེར་བཤད་རེད་བ། མི་གཞན་དག་གིས་འདི་ངས་མྱངས་པ་ཡིན་ཟེར་ཡ་མི་འདུག་བ། ད་ཁོ་རང་ཨ་འདྲས་མྱངས་ཤག་ཁོ་རང་དཀའ་ངལ་འདྲས་འཕྲད་ཤག་ཟེར་བཤད་མ་གཏོགས་གཅིག་གི། དེ་སོགས་ཨ་ལས་སྔོན་ལ་ཡང་རང་སྟེང་ལ་བསམ་བློ་བཏང་ཤེས་ན་ཁོ་སེམས་ལ་ཡང་འགྱུར་བ་ཐེབས་ཡག་དེ་ཆགས་ཡོད་རེད། ཤུགས་ཆགས་ཡོད་རེད། ད་རང་སྡུག་བསྔལ་གྱི་གནས་ཚུལ་བསམ་བློ་མང་པོ་ཞིག་བཏང་། དེ་ནས་རང་སྡུག་བསྔལ་གྱི་གནས་ཚུལ་དེ་སྒང་ལ་ཡང་གཅིག་དཔེ་སེམས་འགུལ་སྐྱོད་ཐེབས་ནས་དཔེ་ཚུགས་མ་ཐུབ་པ་ལྟ་བུ་ཅིག་བྱས་ཡོད་པའི་ཁ་ཐུག་ལ་ཡང་གཞན་གྱི་སྟེང་དུ་ཕར་ཁ་སྤོས་ཅིག་བསམ་བློ་བཏང་། ད་གཞན་གྱི་སྟེང་དུ་སྡུག་བསྔལ་གྱི་བསམ་བློ་བཏང་ནས་ཇི་ཙམ་སྡུག་བསྔལ་བསམ་དང་གང་ཚ་ཅིག་ལ་དཔེ་ཅིག་དངོས་གནས་དཔེ་ཟན་གྱི་དབུ་བཏུམ་བྱས་ཅིག་བཤུམ་བྱས་བསྡད་ན་མ་གཏོགས་ཐབས་ཤེས་མེད་དུ་འགྱུར་བའི་གནས་ཚུལ་འདུག་བ། ད་ང་རང་ཚོ་ཨ་ལས་རྟོགས་པ་རང་དེ་རྣལ་མ་རང་དེ་སྐྱེ་མ་ཐུབ་ནས་བསམ་བློ་ཞིག་བཏང་དགོས་རེད་ད། ཉམས་ལེན་དངོས་གནས་དེ་རེད་ད། ཆོས་དངོས་གནས་འདུག་སྤྲོ་གི་རེད། ད་འདི་འདྲས་མ་ཤེས་པའི་ཁ་ཐུག་ལེན་འདོད་དོ། ཨ་ནི་གཏོང་ཡག་དེ་བསང་བཏང་ཡག་སོ་ད་དེ་བ་དེ་རྒྱུག་དེ་ཡག་སོ་ད། ཨ་ནི་གཏོང་ཡག་དེ་ཅི་ཅི་ཅིག་སྐྱོར་ན་ཡག་པོ་ཡོད་རེད། མ་མ་མ་ཞིག་སྐྱོར་ན་ཡག་པོ་ཡོད། གང་འཚམ་ཅིག་ནས་ཆུ་ལ་མཆོང་ན་ཡག་པོ་རེད་ཟེར་ཡག་ཉེན་ཁ་འདུག་རེད་ཟེར་ཡག་ཉེན་ཁ་འདུག་ག་མོ་རྒྱག་ཉེན་འདུག་ད་ག་ཚོད་མི་འདུག་གང་ག་བཤད་བསྡད་ཀྱི་འདུག་ག་ཁོ་ཆོས་ཀྱི་ནང་དོན་ངོ་མ་ངོ་ཐག་དེ་རྩད་གཅོད་གཏོང་མཁན་དེ་ག་འདྲ་ཡིན་མིན་རྩ་བ་ཉིད་ནས་གོ་མ་ཚོད་པ་བྱས། ང་ཚོ་ད་ལྟ་འདིའི་སྙིང་ཤ་ཅིག་པཱ་ལགས་ལ་འདྲི་ཁ་ཅིག་གིས་འདི་གནང་གི་འདུག་ག་ཁ་ནི་ཁ་ཅི་ཡང་མེད། ཕྱོགས་གཅིག་ནས་དཔེ་ལྟ་མྱོང་ཡོད་མ་རེད། གཉིས་ནས་ཤེས་ཡོན་ཡོད་མ་རེད། གསུམ་ནས་བརྟག་དཔྱད་གཏོང་ཡག་ནུས་པ་ཡོད་མ་རེད། མགོ་རང་གི་མགོ་ལ་བཏགས་ཏེ་ཡོད་རེད་དེ། ཀླད་པ་དེ་མི་གཞན་དག་གི་ལག་པར་ཕར་སྤྲད། ཀླད་པ་སོ་སོས་དཀྲུག་དཀྲུག་བཏང་ཐུབ་ཀྱི་ཡོད་མ་རེད། མགོ་རང་གི་སྐེ་ལ་བཏགས་ཏེ་ཡོད་རེད། སོ་སོའི་སྐེའི་སྒང་ལ་བཏགས་ཏེ་ཡོད་མགོ་དེ་མི་གཞན་དག་ཅིག་གིས་དཀྲུག་དཀྲུག་བཏང་བཅུག་བྱས། དེ་བཤད་འདོད་དོ། ཨ་ནི་གཅིག་ཆོས་བྱེད་སྟངས་འདི་བྱེད་སྟངས་རོ་ཞེས་འགྲོ་བ་ཞིག་ཆགས་བསྡད་ཀྱི་འདུག་བ། འོ་ཙི་དཔེ་སྲིད་དོ་མེད་ཟེར་ཞིག་ཞུ་འོ་དེ་ཅིག་གང་ལས་འགྲོ་བ་ཅིག་འདུག་བྱེད་ཀྱི་འདུག་བ། ཨ་ནི་དེ་འདྲས་ལ་ཉམས་ལེན་རྩ་ཆེན་པོ་ཡིན་པ་ཞིག་དང་། ཁ་སང་ཁ་ཉིན་ང་ཚོ་ཞིག་ལ་བྱུང་སོང་བ་ཡིན་ནའི་མ། བླ་མ་བརྒྱུད་པའི་རྣམ་ཐར་དེ་གའི་རྗེ་བཙུན་རེད་མདའ་པ་ཆེན་པོ་དང་། འོ་ཙི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དང་། ཨ་མ་མ་མ། བླ་མ་དེ་ཚོའི་མཚན་མར་བོས་ཡོད་པའི་ཁ་ཐུག་ལ་ཡང་། དེ་ཅི་ཅིག་སྐྱོར་ན་མ་མ་མ་སྐྱོར་ན་དེ་འདྲའི་ག་ནས་ཅི་ཡང་ལེན་མ་སོང་ང་། ཆོས་འདི་ལྟ་བུ་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་བ་རེད་ཕྱིན་ནས་དེ་འདྲའི་རྐྱང་རྐྱང་གསུངས་བཞག་སོང་ང་། ད་ང་ཚོ་ཨ་ལས་འོ་དེ་ཡིན་ད། ཨ་ལས་ཨང་དང་པོ་ལ་འདི་བསམ་བློ་ཅིག་གཏོང་ནས་འདི་ཅིག་ཡོང་གི་འདུག་གས་ཅིག་བལྟས། དངོས་གནས་ཁོ་སྡུག་བསྔལ་དེ་བྲལ་རོགས་བྱས་ན་གང་འདྲ་ཅི་དྲག་སང་བསམ་བློ་བཏང་བྱས། སྡུག་བསྔལ་དེ་བྲལ་རོགས་བྱས་ན་སང་སང་བསམ་དེ་བཏང་། ད་འདི་ནས་སོ་སོ་ལ་སུས་བསམ་བློ་བཏང་། ཨ་ཙི་ད་ཁོ་སྡུག་བསྔལ་དེ་བྲལ་དགོས་ཀྱི་ཡོད་རེད་དེ། ད་ལྟ་ང་རང་ལ་ཁ་ཐུབ་བྱས་འདོད་ཁ་ཐུབ་རྒྱུ་ནི་ཡོད་མ་རེད། ཁོ་སངས་རྒྱས་གོ་འཕང་ལ་བཀོད་རྒྱུ་ཕར་བཞག་ནས་ཁོ་སང་ཉིན་གནངས་ཉིན་ག་འདྲས་ཆགས་འགྲོ་གི་ཡོད་མེད་ངས་རྩ་བ་ཉིད་ནས་ཤོད་ཚོད་ཐིག་གི་མ་རེད། ད་ཐབས་ཤེས་གཞན་པ་ག་གེ་གཅིག་ནི་མི་འདུག་ང་སངས་རྒྱས་རྒྱས་ཕན་ཐོགས་ཁོ་སྡུག་བསྔལ་ལས་སེལ་ཡག་བྱས་ནས་སྒུག་བསྡད་པ་ཡིན་ན་ནི། འོ་ང་ག་དུས་དང་ག་དུས་སངས་རྒྱས་པ་ཅིག་ལྷག་པར་དུ་ངའི་ད་ལྟའི་བྱེད་སྟངས་བྱེད་ལུགས་བལྟས་པ་ཡིན་ན་ཕལ་ཆེར་སངས་རྒྱས་ས་མ་རེད། ད་ཡང་ང་རང་ཚོ་འདི་འདྲས་མ་དགོངས་ལ་སོ་སོ་སོའི་ཚོད་དཔག་བཟོ་བྱེད། མངོན་པའི་ང་རྒྱལ་བཟོ་བྱེད་བྱེད། ཨའུ་ང་ཕར་ཙམ་ཕྱིན་ན་ད་མགྱོགས་པོ་སངས་རྒྱས་པ་བསམ་བསམ་བྱེད། དེ་འདྲའི་སངས་རྒྱས་ཡ་དེ་འདྲའི་ལས་སླ་པོ་ཡོད་མ་རེད་ད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་རྗེ་བཙུན་མི་ལ་རིན་པོ་ཆེ་དང་མཁས་གྲུབ་ཐམས་ཅད་མཁྱེན་པ། ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ། རྒྱལ་དབང་དབོན་སྲས་པ་ཆེན་པོ། གྲུབ་ཆེན་བློ་བཟང་རྣམ་རྒྱལ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སུ་དང་། འོ་དེ་ཚོའི་གྲས་ཀ་དེ་ཚོ་ཚེ་གཅིག་ལ་ཟུང་འཇུག་གོ་འཕང་བརྙེས་དེ་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་གྲྭ་པ་བྱས་ཚད་ལ་ཨ་ནི་བྱས་ཚད་ལ་ང་ཚེ་གཅིག་ལ་སངས་རྒྱས་པ་ཟེར་གྱི་ཡོད་མ་རེད་ད། དེ་འདྲའི་སངས་རྒྱས་གོ་འཕང་ལས་སླ་པོ་ཡོད་ན་ད། ཨ་ནི་གང་གས་སངས་རྒྱས་གོ་འཕང་ཐོབ་ཀྱི་ཟེར་གྱི་རེད་པ། ཁོ་ཁག་པོ་ཡོད་རེད། ལས་སླ་པོ་ཡོད་མ་རེད་ད། ད་ང་ཚོ་བསམ་བློ་ཡག་པོ་བྱས་ད་ད་ཅིག་དངོས་གནས་ཅིག་སོ་སོའི་ཁ་ཐབས་ལ་བལྟས་ཡོང་དུས་ནི་དངོས་གནས་སེམས་ཅན་ཐམས་ཅད་སྐྱབས་རྒྱུ་ཕར་བཞག་ནས་སེམས་ཅན་གཅིག་ཡང་སྐྱབས་ཐུབ་ཡ་མི་འདུག་ཨ་ལས་སེམས་ཅན་གྱི་དོན་དག་ཕར་ཞིག་ཞུ་ཤེས་ན་ང་རང་ད་ལྟ་ག་འདྲས་ཅིག་ལ་འགྲོ་དང་མ་འགྲོ་མགོ་རྩ་བ་ཉིད་ནས་མ་ཚོས་ཡ་གནས་སྐབས་ཅིག་གང་སླེབས་ཀྱི་ཡོད་རེད། དེ་སོང་ད་ངས་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་ད་ཁོ་རང་གི་སྡུག་བསྔལ་དེ་ང་རས་ཚུར་ལེན་གྱི་ཡིན་བསམ་བསམ། འོ་སྡུག་བསྔལ་ལེན་ཡག་དེ་སྔོན་ལ་བསམ་བློ་འོ་འདི་བཏང་དགོས་ཀྱི་ཡོད་རེད་ད། འདི་ངེས་པར་དུ་ཁྱེད་རྣམ་པ་ཐུགས་ལ་བཞག་ཤོག་ཨ། འདི་བྱས་ན་ཁོ་གཅིག་འདི་ནང་ལས་གཅིག་ཤུགས་ཆེ་བ་རེད། དཔེ་གཅིག་ཙོག་ཙོག་བྱས་བསྡད་དུས་དུས་གཅིག་བུ་ཤ་རྒྱག་སྙིང་སུ་ད་གཅིག་ཚུགས་མ་ཐུབ་པ་ཐུབ་རེད། ཨ་ནི་གཅིག་འདི་འདྲའི་བསམ་བློ་དངོས་གཞི་བཏང་དུས་པ་ཁ་ཐུག་ད་ང་ཚོ་ལ་ད་ཉམས་མྱོང་རྩ་བ་ཉིད་ནས་ཡོད་མ་རེད་དེ། དཔེ་ཆ་ནང་ལ་མར་བལྟས་དུས་དེ་འདྲ་གསུང་གི་འདུག་བ། ད་ང་ཚོ་ལ་ད་ག་གེ་གཅིག་ཡོད་མ་རེད་ད། འདི་འདྲའི་བསམ་བློ་བཏང་པའི་ཁ་ཐུག་ལ་དངོས་གནས་བསམ་བློ་བློ་ལ་འགྲོ་པོ་ཞེ་པོ་ཅིག་དཔེ་བསམ་བློ་ཏག་ཏག་འགྲོ་ཐུབ་པ་ཞིག་ན། གཅིག་སོ་སོ་ཡང་ཙོག་ཙོག་བྱས་བསྡད་ཞིག་དུས་ལྟས་ཁ་ཐུག་འདུག་བ་ལས་གཅིག་ཚ་ཤུབ་ཤུབ་ཅིག་སྙིང་སུ་རེད། ད་ཚ་ཤུབ་ཤུབ་དེ་ན་ཚ་ཆེ་ཆེ་མ་རེད་ད། ཡག་པོ་རེད། ཁོ་ཕ་གིར་ཅིག་ཏག་ཏག་འགྲོ་ཐུབ་ཀྱི་ཡོད། བསམ་བློ་གཏོང་ཐུབ་ཀྱི་ཡོད་པས་ད། ཡག་པོ་ཅིག་ཡོང་གི་ཡོད་རེད་གསུངས་པ་རེད་ད། ད་གཞན་དག་ལ་ཐབས་ཤེས་ག་གེ་མི་འདུག་ང་རས་ལེན་གྱི་ཡིན་བསམ་ས། དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་སངས་རྒྱས་རྒྱས་བར་དུ་ཨ་ནི་སེམས་ཅན་ཐམས་ཅད་ལ་སྒུག་བསྡད་པ་ཡིན་ན་ང་ག་དུས་དང་ག་དུས་སངས་རྒྱས་ཀྱི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ནས་དེ་ག་ཙམ་ཅིག་གི་དུས་ཚོད་རིང་པོ་སྒུག་དགོས་བྱུང་ན་ཨའུ་བཟོད་ས་མ་རེད་བསམ་ས། ང་ག་འདྲས་བྱས་ནས་ཁྱོན་ནས་ཡོང་ས་མ་རེད། ང་འདི་ཅིག་མིག་གིས་མཐོང་འདོད་མི་འདུག་ང་འདི་བཟོད་ཐུབ་མི་འདུག་ད་ད་ལྟ་ད་ལ་སངས་རྒྱས་གོ་འཕང་ལ་བཀོད་ཐུབ་པ་བྱས་ན་གང་འདྲ་ཅི་འདྲ་བསམ་བསམ་གི་ཅིག་སེམས་ཅན་ཕ་གིའི་སྡུག་བསྔལ་གྱི་བྲལ་འདོད་ཀྱི་འདུན་པ་དེ་ཅིག་བྲེལ་བ་ཚ་པོ་ཅིག་དང་དངངས་སྐྲག་ཚ་པོ་ཅིག་དང་ཛ་དྲག་ཆེན་པོ་ཅིག་གི་ཐོག་ནས་ད་བསམ་སྟངས་ཅིག་དགོས་བསྡད་ཀྱི་ཡོད་རེད་པ། ད་གཞན་དག་ཐབས་ཤེས་ག་གེ་མི་འདུག་ང་རས་ཚུར་ལེན་གྱི་ཡིན་བསམ་ས། འོ་འདི་ལེན་པ་ཟེར་འོ་ད་འདིར་ད། འདུག་སེ་འགོ་འཛུགས་དགོས་རེད། ད་སེམས་ཅན་དེ་རྒྱུད་ཀྱི་སྡུག་བསྔལ་དེ་གི་དཀའ་ངལ་ཆ་ཚང་ཚུར་ལེན། དཔེར་ན་ནད་ན་ཚའི་སྡུག་བསྔལ་ཡིན་ནའི་ག་རེ་ཡིན་ནའི་དེ་ཆ་ཚང་ཚུར་ལེན། ཁོ་སྡུག་བསྔལ་མེད་པའི་བདེ་བ་ལ་བཀོད་ཤོག་བསམ་བསམ་བློ་དེ་བཏང་། དེ་ནས་རང་གི་རྒྱུད་ལ་ཡང་བདེ་སྐྱིད་དང་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཅིག་ག་རེ་ཡིན་ནའི་ལས་དེ་ཐམས་ཅད་ལ་དཀའ་ངལ་སེམས་ཅན་ཐམས་ཅད་ལ་ཕར་བཏང་ཨ་བསམ་ས། འོ་ད་འདི་སྒོམ་དགོས་རེད། ང་ཚོ་ནད་པ་ལུས་པོ་དེ་འདྲ་ནད་པ་ཚབས་ཆེན་པོ་དེ་འདྲ་ཡིན་ནའི་ལས་དེ་འདྲ་ཅིག་སྒོམ་ཐུབ་ན། ད་ག་རང་སྒོམ་ཤེས་པའི་ངང་ནས་ཤི་འགྲོ་ར་བྱས་ན་ད་འཕོ་བའི་ཉམས་ལེན་གཅིག་དང་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གཅིག་ལ་ཡང་ད་འདི་ལས་ལྷག་ག་གཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ད་དངོས་གནས་ང་ཚོ་མཚམས་བསྙེན་སྒྲུབ་བྱས་ནས་རི་ཁྲོད་ལུང་པ་ལ་བཅར་མཁན་ཡིན་ན། ད་འདི་ལ་བཅར་དགོས་ཀྱི་ཡོད་རེད། འདི་ལ་བཅུག་དགོས་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་མེད་པ་བྱས་ཉི་མ་གནམ་ལ་གང་ཤར་པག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 ་ཅིག་སྐྱོར་བསྡད་ནས་ཆོ་རྒྱུན་ཡོད་མ་རེད། གང་ཚང་ཅིག་ནས་ཅིག་བསགས་དང་མ་བསགས་མེད་ལ་བསགས། ཨ་ནི་བསམ་བློ་དེ་དྲང་པོ་འཁྱེར་མ་ཐུབ་པ་བྱས། ཨ་ནི་ཤི་གི་ལ་ང་བསམ་བློ་ཁྱད་མཚར་བཏང་། གཞུག་གུ་དེ་ཤི་ཚར་བའི་ད་གའི་སང་ཉིན་དུ་ཨ་ནི་ཁྱད་མཚར་དེ་ལ་སྐྱེ་ཡི་ཤ་ཟི་ག་བྱས་ཤི། ཨ་འབོ། ཡར་འགྲོ་མཁན་ལ་གནོད་པ་སྐྱེལ། མར་འགྲོ་མཁན་ལ་གནོད་པ་སྐྱེལ། ཡར་འགྲོ་བརྒྱ་ལ་གནོད་པ་སྐྱེལ། མར་འགྲོ་སྟོང་ལ་གནོད་པ་སྐྱེལ་དུས་ནི་གང་འཚམ་ཅིག་ནས་སྦྱིན་སྲེག་སྐྲ་རིང་སྐྲ་ཚད་ཞིག་བཟོ་རྒྱུ་བྱས་ཤིང་། དཔེ་གསར་བ་དེ་འདྲ་ཤོར་འདུག་ག་འོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་མེད་ཙང་ད། བྱང་ཆུབ་སེམས་ཀྱི་ཉམས་ལེན་མེད་ཙང་། སྔ་མ་བླ་མ་རྩ་ཆེན་པོ་དེ་འདྲ་འདོད་གསུངས་པ་ད། ང་སྔགས་རྩ་ཆེན་པོ་དེ་ཚོ་སྐྱོར་ནུས་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་དུས་ང་རང་གཅེས་འཛིན་ཚ་པོ་ཡོད། མ་འོངས་པ་ན་སྔགས་ཀྱི་ནུས་པ་དེ་ཤུགས་ཆེན་པོ་དེ་གཅིག་འཛོམས། དེ་ག་ལ་ངའི་རང་གཅེས་འཛིན་དེ་གཅིག་འཛོམས་ཡོད་དུས་ང་གདོན་འདྲེ་སྐྱེ་ཁ་ཆེ་ཞིང་དཔེ་གསར་པ་རེད་ཟེར། ད་ངས་སྔགས་མ་སྐྱོར་ཞུ་གི་མེད་ད། སྔགས་དེ་ཚོའི་གཅིག་ཀུན་སློང་བཟང་པོ་ཅིག་དང་ཡག་པོ་ཅིག་རྩིས་ཟིན་ཐུབ་པ་ཅིག་བསྐུར་གི་ཡོད་རེད། དེ་མེད་ཚར་བའི་ཤོག་དཀའ་ལས་ཁག་པོ་རེད་ད། ཨ་ནི་ཁོའི་ནུས་པ་དེ་གཞན་དག་ཅིག་སྒང་ལ་སྨིན་ཕྱིན་ནས། མི་ཅི་ལོག་པོ་ཅིག་སྒང་ལ་བེད་སྤྱོད་བཏང་། གཞན་དག་ཅིག་སྒང་ལ་སྨིན་ཕྱིན་བྱས། ཨ་ནི་ཁོ་བླ་མ་འདི་ཡས་གླ་ཁྱེར་གི་མི་འདུག་བླ་མ་ཕ་གིས་གླ་ཁྱེར་གི་མི་འདུག་ཟེར་ཆགས་བསྡད་ཀྱི་རེད། ག་རེ་ཟེར་ཁོ་འདོད་ཚུལ་པ་དང་སྔགས་མང་པོ་ཞིག་བསགས་ཤོར་བ། ད་དེ་ང་ཚོ་དེ་འདྲ་གནང་ཤོག་ཨ། དེ་ཅིག་དགོངས་ད། འོ་དེ་ལེན་པ་ཟེར་ཨ་ལེ་སྔོན་ལ་འོ་དེ་བསམ། ང་ཚོ་དེ་འདྲ་བསམ་སྟངས་མ་གཏོགས་ཡར་སྡོད་ལོང་མེད་ནས། ཡར་སྡོད་ལོང་མེད་ནས་འདི་ནང་ལ་ཚོགས་དབང་གསུམ་ལ་ད་ཅིག་ཉམས་ཚོང་འདྲ་ཅིག་ཁེ་ཁེ་མེད་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་ཚུར་ལེན། ངས་བདེ་བ་ཕར་སྤྲད། ཚུར་ལེན་ཕར་སྤྲད། ཚུར་ལེན་ཕར། ད་དེ་ད་ཆོ་ཅེས་མི་འདུག་ག་ད་དེ་ཆོ་དངོས་གནས་ཡོད་མ་རེད་ད། ཞབས་ཁྲ་མིག་ཟེར་ཕར་སྤྲོད་ཚུར་ལེན་རེད་ཅིག་ཏིག་ཏིག་རེད་བྱས། ས་ང་ཚོ་འདི་གཉིས་དེ་ཅིག་ཚོགས་དབང་ཅིག་ག་ལ་གང་འཚམ་ཅིག་སླེབས་བྱས། ད་ཐབས་ཤེས་ཁ་ཁེ་མི་འདུག་ད་ང་རང་ཚུར་ལེན་གྱི་ཡིན་བསམ། འོ་དེ་དེ་རེད་ད། ལྷག་པར་དུ་ཅིག་ཁྱིམ་ཚང་ནང་དུ་ནད་པ་དེ་འདྲ་ད། བཟའ་ཚང་གི་གནས་ཚུལ་གྱི་བར་མཚམས་ལ་བསམ་དེ་འདྲ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། སྦྱང་ནས་འགྲོ་གི་རེད། ཡག་པོ་ཞེ་པོ་རེད། ཁོང་ཁྲོ་ཤིན་ཏུ་ཟ་བསྡད་པའི་ཁ་ཐུག་ལ་ཡང་སོ་སོའི་བཟའ་ཟླ་དེ་ཚོས་སྒོམ། ད་ཁོ་སྐྱིད་པོ་ཡོང་ཤོག་ཟེར་ཡང་བསམ་ཙང་ཁོ་ཨ་ཕའི་ར་སང་སང་། ད་ཁ་པོ་རེད། ཨ་ལེ་གནས་སྐོར་ང་ཁོང་ཁྲོ་ཞིག་ཟ་ཐོག་རེད་པ། བྱས་ཙང་འདུག་བསམ་སྟངས་དེ་དང་བློ་སྦྱོང་གི་ཉམས་ལེན་བྱེད་ཡག་འདི་སེམས་སྐྱིད་པོའི་ཁ་ཐུག་ལ་མ་གཏོགས་བྱེད་ཡག་མེད་པས་སོ་རེད། སེམས་རྦད་དེ་འཁྲུག་ཚར་སོང་ན་ཨ་ལེ་ཨ་ལེ་ནི་ང་ཁོ་སྐྱིད་པོ་ཡོང་ཤོག་བསམ་བསམ་ཇི་ལྟར་ཁག་པོ་རེད་པ་ད། ཁོ་ཨ་ཕའི་རོ་ངའི་ནང་ལ་དཀའ་ལས་ད་ག་རང་རྒྱག་གི་འདུག་ཁོ་རས་པང་འཇམ་རྒྱབ་བསྡད་ཀྱི་བསམ་བསམ་ཞིག་བྱེད་ཀྱི་རེད་པ། ད་དངོས་གནས་བྱས་ན་དེ་འདྲའི་བསམ་སྟངས་ཐོག་ལ་ཕྱིན་ན་ཡག་པོ་ཞེ་པོ་ཅིག་རེད། པཱ་ལགས་དེ་ཕར་ཨ་མ་ལགས་ལ་སྒོམ། ཨ་མ་ལགས་དེ་ཚུར་པཱ་ལགས་ལ་སྒོམ། ཨ་འདུག་བྱས་ཅིག་འགྲོ་མཁན་ཡིན་ན། དངོས་གནས་ཀྱི་ཅིག་ཞི་བདེ། ཁྱིམ་ཚང་འཆམ་མཐུན་དངོས་གནས་ཡོང་གི་རེད་ད། གཅིག་གིས་གཅིག་ལ་སྐྱོན་བལྟས། གཅིག་གིས་གཅིག་ལ་སྐྱོན་བལྟས། དེ་འདྲ་བྱས་སྡོད་ད་ཨ་ནི། ཛ་དྲག་ཆེར་ཆེར་དངངས་སྐྲག་ཆེར་ཆེར། ཨ་ནི་ཉི་མ་གཅིག་སེ་ག་པག་ཙི་ཞིག་པོས་སུ་པག་པས་མི་ཐུབ་ཅིག་དངོས་གནས་བྱས། གཞུག་གུ་དེ་འགྲོ་ནི་འགྲོ་ཡ་མེད་འགྱུར་ད་ཛ་དྲག་འགྲོ་གི་རེད། ཞེ་པོ་ཅིག་རེད་གི་རེད་བ། ཤུགས་ཆེན་པོ་ཅིག་ས་ང་ཚོ་འདི་འདྲ་ཅིག་སྒོམ་ཤོག་ད་འདི་འདི་གས་གང་ག་ཆ་ཚང་བཏང་ཚར་བའི་འོག་ལ་ཡ། ཅིག་ཨ་ལེ་སྔོན་ལ་ཕར་ཕྱོགས་ཀྱི་སྡུག་བསྔལ་དེ་དཀའ་ངལ་དེ་གས་ཛ་དྲག་དེ་གས་བསམ་བློ་མ་དགོས་བསམ་བཏང་། འདི་གས་བསམ་བློ་བཏང་ཚར་འོག་ད་ཐབས་ཤེས་གཞན་པ་ག་གེ་ཅིག་མོ་ང་འདྲས་ཚུར་ལེན་གྱི་ཡིན་ས། འོ་འདི་རེད་འདུག་སེ་འགོ་ཚུགས་དགོས་རེད། ལེན་པ་ཟེར། ད་འདི་ད་ལྟ་ང་ཚོ་དཔེ་ཆ་ནང་ལ་མར་བཤད་འདུག་ད་གཏོང་ལེན་ཟེར་གསུངས་འདུག་ཨ། གཏོང་ལེན་ཟེར་ནས་གཏོང་དེ་སྔོན་ལ་ཕར་སོ་སོའི་གཅིག་བདེ་སྐྱིད་ལོངས་སྤྱོད་གཉེན་གསུམ་ཕུན་སུམ་ཚོགས་པ་དེ་གའི་གཉེན་ལ་ཕར་བཏང་། སེམས་ཅན་གཞན་དག་གི་བདེ་སྐྱིད་ནང་ཚུར་ལེན་དགོས་རེད་ཟེར་ནས་རིམ་པར་དུ་འདུག་བཤད་ཡོང་གི་འདུག་ད་ཡིན་ན་ཡང་ང་ཚོ་ཉམས་ལེན་གྱི་གནས་སྐབས་ལ་འགྲོ་བསྡད་པའི་ཁ་ཐུག་དང་རྒྱལ་རིན་པོ་ཆེ་གི་ཁྲིད་རྒྱུན། ད་ལྟ་ང་ཚོ་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་གི་གཉིས་ཡོད་པ། འོ་ཁོ་རང་གཉིས་ཀྱི་ཁྲིད་རྒྱུན་ལ་མར་བལྟས་ཡིན་པའི་ཁ་ཐུག་ལ་ཡང་གཏོང་ལེན་ཟེར་ལབ་རྒྱུ་ཡོད་མ་རེད། ལེན་གཏོང་ཟེར་ལབ་དགོས་རེད། སྔོན་ལ་ཚུར་ལེན་དགོས་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་སྡུག་བསྔལ་འདི་གས། དེ་ནས་ལེན་ཚར་སོང་ད། ད་འདི་གཅིག་གོ་རིམ་གཅིག་དངོས་གནས་བརྒྱ་ཆ་100་ཐམ་པ་གཅིག་འདུག་སྔོན་ལ་སེམས་ཅན་ཐམས་ཅད་འདི་སྡུག་བསྔལ་མང་པོ་གཅིག་གིས་མནར་བསྡད་པ་དེ་ཛ་དྲག་དངངས་སྐྲག་ཅིག་ལ་བསམ་བློ་བཏང་བྱས་ཚུར་ལེན་ཡག་ལ་བསམ་བློ་བཏང་། དེ་ནས་སོ་སོའི་རྒྱུད་ཀྱི་བཀྲ་ཤིས་པ་དང་ལོ་ལེགས་པ་འདི་གས་ཕར་སྤྲོད་ཡག་ལ་བསམ་བློ་བཏང་བཞག་པ་ན། ཡག་པོ་འདུག་ཨ་ནི་གཏོང་ལེན་སྤེལ་ཡོང་དུས་ད་ག་ཅིག་རྒྱས་ཚིག་ཚིག་སྤེལ་དུས་ཡག་སོ་རེ་མེད་པ་བྱས། གཅིག་དངོས་གནས་གཅིག་སེམས་ནང་ལ་མར་གཅིག་འགུལ་སྐྱོད་བྱས་ཏིག་ཏིག་མིག་ཆུ་གཏོང་གི་གཏོང་གི་གཏོང་ལེན་སྤེལ་ཐུབ་པ་བྱུང་ན་ད་རྩེ་གྲ་ཁུར་བྱུང་པ་རེད། ཨང་ཀི་དང་པོ་ལྟ་བུ་བྱུང་པ་རེད། ད་ཟིག་གད་མོ་བགད་གི་བགད་གི་ཕར་བཏང་ཚུར་ལེན་ཕར་བཏང་ཚུར་དེ་འདྲའི་ཆོ་ཡོད་མ་རེད་ད། འོ་ད་དེ་འདྲའི་ཅིག་ང་ཚོ་བསམ་བཏང་ཤོག་འདི་གཅིག་རེད།